ཁྱི་དང་མྱི་གཉིས་ཀྱི་ཁྱད་པར་དེ་ཁྱི་ལ་ཁ་ཟས་ཞིམ་པས་ཀྱང་བྲང་དུ་བཅར་ནས་གཉེན་དུ་འཛིན། མི་ལ་ཚེ་གང་ཕན་ཐོགས་ཀྱང་ནམ་ཞིག་སྐྱེས་ནས་དགྲ་རུ་འཛིན། རྫ་དཔལ་སྤྲུལ་ཚང་གིས་གསུངས་དུས་ནི་དེ་ག་འདྲ་ཟེར་ལེ་ཟེར་ཟེར་ན། ཁྱི་ཟེར་མི་དུད་འགྲོ་འདི་ལ་ཁ་ཟས་ཀྱི་ནང་ནས་ཡིན་ན་གོ་ཟ་འཕྲོ་འཐུང་ལྷག་རི་སྐེད་འདྲ་ཉི་མ་ཆ་རེ་གཅིག་དང་ཟླ་ཆ་རེ་གཅིག་ལ་བྱིན་བཞག་ན། དེ་ནས་རྒྱལ་རྒྱུ་གདོང་རྒྱུ་ཞེས་སོང་ཟེར་བསྡད་ན་གོ་མི་འགྲོ་ལས་མི་ཟད་གི། བདག་པོ་གི་སྟེང་དུ་རང་སྲོག་བློས་གཏོང་ཡག་གི་ན་གཏོང་ཐུབ་རྒྱུ་གི་སྐལ་རང་ཡིན་པ་ངོ་ཤེས་གདམས་ངག་བདུད་རྩི་ཡིན་པ་དང་ཐོག་ཏུ་བདག་ནི་མི་ཟེར་མི་འདི་ལ་མི་ཟས་གང་པོ་ལ་གཏམ་གང་སྙན་ས་ནས་བཤད། ཟས་གང་ཞིམ་ས་ནས་བྱིན། མྱི་རྒྱུ་གཉིས་ཀྱི་སྟེང་ནས་ཕན་ཆ་ཐོག་ཆུང་ཐོག་བཟོས་ན་ཡང་ཉེས་ཤེས། བཤད་ཉེས་གཏོང་ཉེས་རྫིས་ས་གཅིག་དང་ལན་ཉེས་འགྲོ་ཉེས་རྫིས་ས་གཅིག་གི་ཕ་སད་གི་ལམ་མ་ཡིན་ན། ད་འདི་འདྲ་ཅིག་ཡོད་ས་མང་གི་སང་སང་གི་དགྲ་ལྟ་འོང་འདི་རྫིས་འདུག་ན། དེ་ནི་འདི་ལ་རྒྱུ་མཚན་གི་དྲན་ན་ཚང་མ་ཡོང་མ་གི་སྙིང་མ་ནན་རྒྱུ་དང་རྒྱུ་མཚན་མང་གི་དྲན་ན་བཤད་རྒྱུ་གནང་རྒྱུ་མ་ཟད་གི་ལྟོ་གོང་ཆུ་སི་གི་དང་སྐར་མ་50་གི་དེ་ནི་ཡང་དངོས་བྱུང་གི་འགྲེལ་འགྲོ་བཤད་རྒྱུ་དངོས་བྱུང་གི་གཏམ་རྒྱུད་བཤད་རྒྱུ་གཏམ་དཔེ་སྦྱོང་རྒྱུ་དེ་འདྲའི་བཟོ་སུ་ཡོད་ན་ཁ་དྲོ་ཚེ་རིང་ཚང་མ་ཡོང་མ། ད་དེ་རིང་ཇོ་དང་འབྲེལ་བའི་གཏམ་དཔེ་ཁ་ཤས་ཅིག་བསྒྲིགས་ན། ཁ་བདེ་གི་ཇོ་ལ་ལན་མི། ཤེད་ཆེ་གི་རོ་ལ་ལན་མི། ཇོ་ཤ་ཟོས་ཉིད་ལ་ལངས། ཡིད་བདེ་བ་ཉིད་ལ་ཤོ། ཐེ་ཇོ་ཡི་བློ་རུ་རྫོགས་ཟེ། གོང་ཁྲིམས་པའི་ཁྲི་ཁོང་དག་ཟེ། ཇོ་ཡ་གདོང་མ་ཤན་པ་ལག་མ་ཟེར་རྒྱུ་གི་གཏམ་དཔེ་ཡོད་ལེ་རེད་ན། དེ་ནས་གཏམ་དཔེ་ལ་དགའ་མི་དངོས་བྱུང་གི་གཏམ་རྒྱུད་མྱོང་སོང་མི་འདྲེ་སྒྲུང་མྱོང་སོང་མི་ཡོད་ན་དོ་ཁུ་བཟོ་རྒྱུ་དང་། བརྙན་འདི་ལ་རིག་རིག་གོ་གོ་ཚང་མ་གི་རྒྱབ་སྐྱོར་གི་ཚུལ་དུ་སྙིང་མ་གཅིག་ནན་བཞག་རོགས་གྱིས་ཁ་དྲོ། དེ་ནས་ལྟོ་གོང་ཆུ་སི་གི་དང་སྐར་མ་50་གི་སྟེང་ལ་ཡང་ང་ཆ་ག་དངོས་བྱུང་གི་གཏམ་རྒྱུད་དང་འདྲེ་སྒྲུང་བཤད་རྒྱུ་དེ་འདྲའི་བཟོ་ན་ཚང་མ་ཡོང་མ་ཐད་གཏོང་གི་ལམ་ཁ་ལ་ཕེབས་ཤོག། དེ་ནས་གནའ་མི་བོད་ཀྱི་གཏམ་དཔེ་ལ་བོད་མི་རིགས་ཁ་ན་གཏམ་རེ་ཡོད། གཏམ་མ་བཤད་གོང་ལ་དཔེ་རེ་ཡོད། གཏམ་དཔེ་གཏམ་གྱི་མགོ་མ། སྒྲིག་ཤེས་ན་གཏམ་གྱི་རྒྱན། སྒྲིག་མ་ཤེས་གཏམ་གྱི་སྣ་རྫས། གཏམ་བཤད་ན་དཔེ་དང་མ་འདྲ་ནི་ཟེར། ཆོས་སྒྲུབ་ན་སྒོམ་དང་མ་བཞེས་ནི་ཟེར། གཏམ་བཤད་འཕྲུལ་གྱི་ལྡེ་མིག་ལ་དཔེ་གི་སྲན་མ་དགོས་རྒྱུ། ཆོས་གཞུང་རིག་པའི་སྒོ་མོ་ལ་ལུང་གི་རྒྱབ་རྟེན་དགོས་རྒྱུ། དེ་ནས་གཏམ་དཔེ་ལ་དགའ་མི་གཏམ་དཔེ་གཞུང་འདོན་མི་ཡོད་ན་ང་ལ་དོ་ཁུ་དང་། བརྙན་འདི་རིག་རིག་གོ་གོ་ཚང་མ་གི་ཁ་དྲོ་ཚེ་རིང་སྤུན་ལོ་སྤུན་དགའ་ཆ་ག་སྙིང་མ་གཅིག་ནན་བཞག་རོགས། དེ་ནས་ལྟོ་གོང་ཆུ་སི་དགུ་པ་ཙམ་གཅིག་གི་སྟེང་ནས་ཡང་ང་ཚོ་ཐད་གཏོང་གི་ལམ་ནས་གནའ་གཏམ་བཤད་རྒྱུ་འདྲེ་སྒྲུང་བཤད་རྒྱུ་གཏམ་དཔེ་སྦྱོང་རྒྱུ་དེ་འདྲའི་བཟོ་སུ་ཡོད། བཀྲ་ཤིས་རྟགས་བརྒྱད་ཟེར་འོང་དུས་དེ་ལ་བཀྲ་ཤིས་པའི་རྟགས་བརྒྱད་པོ་འདི། རེ་རེ་ཁ་ནས་བཟོ་འཇིག་རྟེན་མྱི་ལུགས་དང་མཐུན་པ་དམ་པ་ལྷ་ལུགས་དང་མཐུན་པའི་སྒོ་ནས་ད་ལུགས་གཉིས་ཀྱི་སྒོ་ནས་རྟགས་བརྒྱད་པོ་འདི་ལ་རེ་རེ་ཁ་ནས་བཟོ་འགྲེལ་བཤད་ཅིག་བཟོས་ན་དྲན་བྱུང་། འདི་བཟོ་དགོས་པའི་རྒྱུ་མཚན་ག་འདི་རེད་ཟེར་ན། བཀྲ་ཤིས་རྟགས་བརྒྱད་པོ་འདི་ང་ཚོ་བོད་མི་རིགས་ཀྱི་ད་ག་ལ་ཡིན་ན་ཤོད་འདུག་རྒྱུ། དཔེ་བཞག་ན་ཁང་པ་གི་ནང་ལ་བྲི་རྒྱུ། ཀ་ཡིག་གི་སྟེང་ལ་བྲི་རྒྱུ། དར་དཀར་གི་སྟེང་ལ་བྲི་རྒྱུ། མ་ཟད་གི་ད་མང་པོ་ཞིག་ལ་ཤོད་འདུག་རྒྱུ་ཅིག་རེད་འདུག་དེ་ཡིན་ན་ཡང་བཀྲ་ཤིས་ཀྱི་རྟགས་བརྒྱད་པོ་འདི་འཇིག་རྟེན་མྱི་ལུགས་དང་དམ་པ་ལྷ་ལུགས་གཉིས་ཀྱི་སྒོ་ནས་ད་རྒྱུ་མཚན་འདྲ་པོ་དེ་ཤེས་མི་ཉུང་ཉུང་ཞིག་རེད་འདུག་དྲན་ནས་ང་རང་གི་ཨ་རིའི་ཅོག་ཙེ་འཇག་མ་འཇག་མའི་ཅོག་ཙེ་སྲིད་པ་ཟེར་བའི་དཔེ་ལྟར་ཤེས་ཚོད་ཐུབ་ཚོད་ནུས་ཚོད་ཀྱི་སྒོ་ནས་ངོ་སྤྲོད་ཅིག་བཟོས་ན་བསམ་བྱུང་ན། དེ་ནས་བཀྲ་ཤིས་རྟགས་བརྒྱད་ཀྱི་ནང་ནས་དཔལ་བེ་ཟེར་འདུག་མི་འདི་དམ་པའི་ལྷ་ཆོས་དང་སྦྱར་ནས་བཤད་ན། ཡོན་ཏན་ཐམས་ཅད་རབ་ཏུ་རྫོགས་ཤིང་ཡེ་ཤེས་ལྔའི་དཔལ་དང་ལྡན་པ་དེ། ད་དམ་པའི་ལྷ་ཆོས་དང་སྦྱར་ན་ཚང་སུ་ཡོད་ལེ་རེད། དེ་ནས་འཇིག་རྟེན་མི་ཆོས་དང་སྦྱར་ན་རྒན་པ་རྣམས་ཚེ་རིང་ཞིང་གཞོན་པ་རྣམས་བློ་རིག་བཀྲ་བ། ཀུན་ལ་མཐུན་ཞིང་གྲོགས་པོ་ཕན་ཚུན་གྱི་བར་གྱི་བརྩེ་བ་ཡིན་ན་ཡང་འདྲ། ཡང་ན་ཕོ་མོ་ཕན་ཚུན་བར་གྱི་བརྩེ་བ་ཡིན་ན་ཡང་འདྲ། མདོར་ན་དེ་ལྟ་བུའི་གི་བརྩེ་བ་དེ་དག་ལྷད་མེད་པ་དང་འགྱུར་བ་མེད་པ། གཏན་དུ་གནས་ཤིང་འགྱུར་བ་མེད་པ་ཞིག་དེ་ནས་དཔལ་བེ་ཟེར་མི་འདི་གི་ཚང་སུ་ཡོད་ལེ་རེད། དེ་ནས་པད་མ་ཟེར་མི་འདི་དམ་པའི་ལྷ་ཆོས་དང་སྦྱར་ན་ཉོན་མོངས་པའི་སྐྱོན་གྱིས་མ་གོས་པ་དེ་མཚོན་པ་དང་། མྱི་ལུགས་དང་སྦྱར་ན་གཟུགས་མཛེས་ཤིང་གཤིས་རྒྱུད་མདའ་ལྟར་དྲང་བ་དེ་ཚང་སུ་ཡོད་ལེ་རེད་ནི། དེ་ནས་སང་ཉིན་ཡང་མུ་མཐུད་དུ་རྗེས་མ་ནང་ངོ་སྤྲོད་བཟོ་འོང་ན། དོ་ཁུ་བཟོས་མེད་མི་ཚང་མ་གི་དོ་ཁུ་དང་བརྙན་འདི་ལ་སྙིང་མ་དང་རྒྱབ་ཀྱི་ཨང་ཀི་ཀྲུ་ཀྲུ་ཀྲུ་ཅིག་མནན་བཞག་རོགས་གྱིས། དེ་ནས་སྐྱེས་པ་ཕོ་གཅིག་ལ་འཛོམས་དགོས་པ་ལྔ་ལས་ཚོགས་གསུམ་པ་ཟེར་རྒྱུ་དེ་ག་འདི་ཟེར་ལེ་རེད་ཟེར་ན། བྱ་བ་མང་ཞིང་རང་ཚོད་མ་བཟང་ན། སྐབས་རེ་ཡག་རུང་སྐབས་རེ་རང་ཕུང་ཟེར་མྱི་ཁྲེལ་ཟེར་ཞིག་ཏུ་རེད་འགྲོ་བས། གྲོགས་དང་བྱ་བ་རང་ཚོད་ཟིན་པ་ཞིག་གི་ཐོག་ནས་སྤང་བླང་སྣ་མང་ན་འོ་དེ་ཕུང་། ཕྱུག་པོ་སེར་སྣ་ཆེ་ན་མུ་གེས་ཤི་ཟེར་བ་ལྟར་དུ་ཡིན་དུས། བློ་སྣ་འགྱུར་ལྡོག་མེད་པར་རང་ཚོད་ཟིན་པ་ཞིག་ཡིན་དགོས། དེ་ནས་ཕོ་རང་ཚོད་ཟིན་ན་མཁས་པ་ཡིན། མོ་རང་ཚོད་ཟིན་ན་མཛངས་མ་ཡིན། ཕོ་རུས་པ་ཅན་གྱི་རང་ཚོད། བྱ་རུས་པ་ཅན་གྱི་ནགས་ཚོད་ཟེར་བའི་དཔེ་ལྟར་རང་ཚོད་ཟིན་ཟེར་རྒྱུ་བོ་དེ་བྱ་བ་གང་བྱེད་རུང་རང་གི་རྒྱུད་ཚོད་ཐུབ་ཚོད་ དུས་ཚོད་མྱི་ཚོགས་སོགས་ལ་བསྟུན་ཤེས་པ་ཞིག་ལ་ཟེར་བ་རེད་མ་གཏོགས། གླེན་པ་ཨུ་ཚུགས་བྱས་ནས་བྱ་བ་གང་ཡང་ཁས་མི་ལེན་པ། བྱ་བ་གང་ཡང་ལས་མི་ཕོད་པ་ཞིག་ལ་ཚོད་ཟིན་པ་ཟེར་ལེ་མ་རེད་ནི། སང་ཉིན་ཡང་ངི་ཆ་ག་ཚུགས་ཐུབ་པ་ཟེར་རྒྱུ་དེ་ཤེས་ལེ་ཡིན་ནི། བརྙན་འདི་རིག་རིག་གོ་གོ་ཚང་མ་གི་སྙིང་མ་མནན་རྒྱུ་དང་ཨང་ཀི་666བརྒྱབ་རྒྱུ། དོ་ཁུར་བཟོས་མེད་མི་ཚང་མ་གི་དོ་ཁུར་བཟོ་ཡོད་རོགས། སྐྱེས་པ་ཕོ་གཅིག་ལ་མཚོན་ན་རྟགས་མཚན་འདྲ་པོ་གཅིག་ལྔ་ཚང་གི་འདུག་ཟེར། དེ་ལྔ་པོ་ག་འདི་རེད་ཟེར་ན། རྒྱུ་འཇོམས་པ་དང་གཅིག། ཚོད་ཟིན་པ་དང་གཉིས། ཚུགས་ཐུབ་པ་དང་གསུམ། བརྟག་དཔྱད་མཁས་པ་དང་བཞི། ཐམས་ཅད་ཀུན་ལ་ཕན་སེམས་དྲང་པོས་ཟིན་པ་ཟེར་རྒྱུ་འདི་ལྔ་པོ་ཚང་གི་འདུག་ཟེར། དེ་ནས་རྒྱུ་འཇོམས་པ་ཟེར་རྒྱུ་དེ་རྒྱུ་ཁོང་ཁྲོ་ཞེ་སྡང་ང་རྒྱལ་ཅན་གྱི་མྱི་དེ་སུ་དང་ཡང་མི་མཐུན་དུས། དེ་ནས་ཕ་ལ་ཕན་བཏགས་ན་ཨ་མ་དང་འདྲེ་མོ་ལ་རྩེ་དང་སོ་བ་ནང་ནས་བཟང་ལན་ལ་ངན། བྱ་ལན་ལ་ཁྱི་འཇའ་དེ་ཕན་ཐོགས་ཀྱི་མྱི་ཐམས་ཅད་སུན་འགྲོ། དེ་ནས་རྒྱུ་འཇོམས་ཟེར་རྒྱུ་དེ་ཚིག་ངན་གྱི་དགྲ་ཤ་གཏམ་ངན་གྱི་སྦྱོར་རྫོགས་མེད་པ་ཞིག་ལ་ཟེར་བ་རེད་མ་གཏོགས་ཀྱི། སྣ་འདྲ་འདྲ་གི་སུའི་ངོ་ལ་ཡིན་ན་འཇའ་འགྲོ་མི་གཅིག་ལ་རྒྱུ་འཇོམས་ཟེར་ལེ་མ་རེད་ནི། འདི་རྟགས་མཚན་དང་པོ་རེད། རྟགས་མཚན་གཉིས་པ། དེ་ནས་ཚུགས་ཐུབ་པ་ཟེར་རྒྱུ་དེ་སང་ཉིན་ངི་ཆ་ག་ཤེས་ལེ་ཡིན་ནི། བརྙན་འདི་རིག་རིག་གོ་གོ་ཚང་མ་གི་སྙིང་མ་མནན་རྒྱུ་དང་དོ་ཁུར་བཟོས་མེད་མི་ཚང་མ་གི་ཁ་དྲོ་ཚེ་རིང་དོ་ཁུར་བཟོ་ཡོད་རོགས་ཆུ། དེ་ནས་གནའ་མི་བོད་ཀྱི་གཏམ་དཔེ་ལ། བཙན་ཆེ་ན་སྟག་མོ་གད་ལ་ལྷུང་། མགྱོགས་ཆེ་ན་རྟ་ཕོའི་ས་མདའ་ཆད། བཙན་དུས་བཙན་ཚོད་མ་བཟུང་ན་གླང་ཆེན་ཤི་བའི་རོ་ལ་ལྟོས། མཐོ་དུས་མཐོ་ཚོད་མ་བཟུང་ན་ཁྱུང་ཆེན་ཤི་བའི་རོ་ལ་ལྟོས། དེ་ནས་གཏམ་དཔེ་ལ་དགའ་མི། གཏམ་དཔེ་གཞུང་འདོན་མི། དེ་ནས་གནའ་གཏམ་ཉམས་སོང་མི། འདྲེ་སྒྲུང་ཉམས་སོང་མི་ཡོད་ན་ཚང་མ་ཡོང་མ་གི་ང་ལ་དོ་ཁུར་བྱེད་ཤོག། དེ་ནས་བརྙན་འདི་ལ་ཚང་མ་ཡོང་མ་གི་སྙིང་མ་ཅིག་མནན་ཤོག། དེ་ནས་དོ་དགོང་ཆུ་ཚོད་9་པ་ཙམ་ཅིག་གི་དེ་ནས་ང་ཚོ་ཚང་མ་ཡང་གནའ་གཏམ་བཤད་རྒྱུ། འདྲེ་སྒྲུང་བཤད་རྒྱུ། གཏམ་དཔེ་གཞུང་རྒྱུ་དེ་འདྲའི་བཟོ་ནི་ཚང་མ་ཡོང་མ་ཕེབས་འོང་རོགས། ཨོ་ལགས་སོ། ད་དེ་རིང་གནམ་ལོ་གི་དང་པོ་ཉི་ཤར་གྱི་རྩེ་མོ། རྟེན་འབྲེལ་གྱི་ཐོག་མ། བོད་ཁ་བ་ཅན་གྱི་གནམ་ལོ་གསར་ཚེས་ཀྱི་ཉི་མ་བཟང་པོ། སྐར་མ་བཟང་པོ། རྟགས་དང་རྟེན་འབྲེལ་འགྲིག་གི་ཉི་མ། ལས་དང་རླུང་རྟ་དར་གི་ཉི་མ། དེ་ཕ་ཨ་ཁུའི་བདུད་རྩི་འཐུང་གི་ཉི་མ། སྟག་ཤ་རའི་གོས་གསར་གྱོན་གི་ཉི་མ། སྨན་བུ་མོའི་གཡུ་བྱུར་འདོགས་གི་ཉི་མ། གཡས་བཀྲ་ཉི་མ་ཤར་འདྲ། གཡོན་བཀྲ་ཟླ་བ་ཚེས་འདྲ། མདུན་བཀྲ་མུ་ཏིག་བྲིས་འདྲ། འགྲོན་པོ་མེ་ཏོག་གས་འདྲ། དགའ་སྐྱིད་ཉི་མ་ཤར་བའི་དུས་འདི། མཐུ་རྔ་མོའི་སྡེར་ཁ་གཡས་སུ་ཡོད་གི། ཤེས་སུ་ཐོག་སྡེར་ཁ་གཡོན་དུ་ཡོད་གི། ཁྱུང་བདུད་རྩིའི་སྡེར་ཁ་དཀྱིལ་དུ་ཡོད་གི། ཏང་ཀུ་རེ་མེད་ན་བཤད་སྲོལ་མེད་གི། སྲས་ཁྱོ་ག་མེད་ན་ཟ་སྲོལ་མེད་གི། ངའི་ལག་གི་ཁ་བཏགས་དཀར་པོ་འདི། སྟེང་ལྷ་ཡི་ཁང་གི་ལྷ་དར་ཡིན་སྲིད། འོག་ཀླུ་ཡི་ཁང་གི་ཀླུ་དར་ཡིན་སྲིད། སྟོད་དབུས་གཙང་བླ་མའི་རྒྱ་དར་ཡིན་སྲིད། སྨད་རྒྱ་ནག་རྒྱལ་པོའི་ཁྲིམས་དར་ཡིན་སྲིད། འདི་སྟེང་ལྷ་མོ་རྒྱ་ཡི་འཁལ་ཐག་བཟོས་ནས། འོག་ཀླུ་མོ་རྒྱ་ཡི་བྲན་ལག་བཟོས་སྲིད། ཐག་ཤེས་ཙན་དན་དམར་པོ་ཡིན་སྲིད། འཕང་ལོ་གསེར་རྡོ་སེར་པོ་བཟོས་སྲིད། སྨད་རྒྱ་ནག་ཡུལ་ན་ཡོད་དུས་གངས་ཅན་ཞིག་ཡིན་སྲིད། བོད་ཁ་བ་ཅན་ན་ཐོན་དུས་མི་ཆེན་ཞིག་ཡིན་སྲིད། དེ་ངའི་ལག་གི་དཀར་ཡོལ་དཀར་པོ་འདི། བུ་ས་མི་མཐོ་བུ་ས་དམའ་མོ་ཞིག་ནས་བུད་སྲིད། བུ་ས་རྒྱ་ནག་ཡུལ་ནས་བུད་སྲིད། རྒྱ་མཁས་པ་ཞིག་གིས་བཙོངས་ནས་ཡོང་སྲིད། བོད་ཁ་བ་ཅན་གྱི་ཁྱུང་དཀར་བཟོས་སྲིད། དེ་སྤྲེལ་མོའི་ཁྱུང་ཞིག་ལ་བཀལ་ནས་ཡོང་སྲིད། འདི་ཁ་ན་འཁོར་ལོ་རྩིབས་བརྒྱད་ཡོད་གི། ཞབས་ན་པད་མ་འདབ་བརྒྱད་ཡོད་གི། བར་ན་བཀྲ་ཤིས་རྟགས་བརྒྱད་ཡོད་གི། ནང་ན་བདུད་རྩི་སིལ་མ་ཡོད་གི། དེ་འདི་མཆོད་མཆོད། སྐྱབས་གསུམ་ཀུན་འདུས་ཀྱི་ངོ་བོ། དྲིན་ཆེན་རྩ་བའི་བླ་མ་མཆོད། དངོས་གྲུབ་ཀུན་གྱི་འབྱུང་གནས། ཡི་དམ་རྒྱལ་བ་ཞི་ཁྲོ་མཆོད། བར་ཆད་སེལ་བའི་དཔའ་བོ་མཁའ་འགྲོ་མཆོད། འཕྲིན་ལས་སྒྲུབ་པའི་ཆོས་སྐྱོང་སྲུང་མ་མཆོད། སྤྱན་སྒྲུབ་པའི་ཡུལ་ལྷ་གཞི་བདག་མཆོད། སྡོང་གྲོགས་བྱེད་པའི་འགོ་བའི་ལྷ་ལྔ་མཆོད། རྡོ་རྗེ་གདན་གྱི་ཞིང་བཀོད་ནས། སྟོན་པ་ཤཱཀྱ་ཐུབ་པ་མཆོད། ཟངས་མདོག་དཔལ་རིའི་ཕོ་བྲང་ནས། ཨོ་རྒྱན་པད་མ་འབྱུང་གནས་མཆོད། གནས་མཆོག་པོ་ཏ་ལ་ཡི་ཕོ་བྲང་ནས། འཕགས་མཆོག་སྤྱན་རས་གཟིགས་དབང་མཆོད། གཡུ་ལོ་བཀོད་པའི་ཞིང་ཁམས་ནས། རྗེ་བཙུན་འཕགས་མ་སྒྲོལ་མ་མཆོད། གངས་དཀར་ཤེལ་གྱི་ཕོ་བྲང་ནས། ཡུལ་ལྷ་རྨ་རྒྱལ་སྦང་ར་མཆོད། ཆོས་རྒྱལ་མེས་དབོན་རྣམ་གསུམ་མཆོད། རྗེ་འབངས་25་མཆོད། འཛམ་གླིང་གེ་སར་རྒྱལ་པོ་མཆོད། ལྷ་རྟ་སྐྱོང་རྒོད་གཡེར་མ་མཆོད། གླིང་གི་དཔའ་རྟུལ་30་མཆོད། ཡོངས་སུ་དྭངས་པའི་མི་བདུན་མཆོད། ཞལ་དུ་ཁྲ་གླག་བྱང་སེམས་མཆོད། དེ་ཕ་གི་ཞི་ལྷ་གཉན་པོ་མཆོད། ཕ་མེས་ཀྱི་བླ་རི་དཀར་པོ་མཆོད། ས་འདི་ལ་གནས་པའི་ས་བདག་མཆོད། ཡུལ་འདི་ལ་གནས་པའི་གཞི་བདག་དང་བཅས་པ་ལ་མཆོད་དོ། ང་རྟ་ཆུང་ཆུང་རྒྱུག་དགའ་ཆེ་ནི་དང་། མི་ཆུང་ཆུང་བཤད་དགའ་ཆེ་ནི་མིན་ད། ཕ་དང་ཨ་ཁུའི་བཀའ་མ་ཆོག། སྤུན་དང་ན་ཟླའི་ངོ་མ་ཆོག་ནས། མི་བཤད་ཀ་མེད་རེ་བྱུང་ན། དེ་དམར་ནག་ཁྲམ་པ་འཇིགས་ཆེ་གི། ང་བཤད་གི་ཞི་ལུ་སྙིང་ཆུང་གི། ང་ལ་བཤད་ཐུབ་གི་ཤེས་རབ་མེད་གི། གཞུང་ཐུབ་གི་ཡོན་ཏན་ཞན་གི། མཐོང་རྒྱ་ད་གི་ལས་དྲག་གི། དེ་གཏམ་གང་ཁ་སེམས་ལ་ཆ་དཀའ་གི། གང་ཁ་སེམས་ལ་ཤར་རུང་མྱི་ཐག་ཕྲ་མོའི་ནང་ནས་ཡོང་དཀའ་གི། མྱི་ཐག་ཕྲ་མོའི་ནང་ནས་ཡོང་རུང་ལྕེ་ལྟ་བུའི་མདུད་པ་གྲོལ་དཀའ་གི། ལྕེ་ལྟ་བུའི་མདུད་པ་གྲོལ་རུང་ཁའི་དུང་སོ་བར་ནས་བཤད་དཀའ་གི། སོ་སུམ་ཅུ་བར་ནས་ཤོར་རུང་མི་30་ཐམ་པས་གོ་དཀའ་གི། དེ་སྟག་ཤ་ར་འདྲ་བའི་དྲ་དྲ་རེ་བྱས་ན་རི་ལག་མང་ན་བཏུ་དཀའ་གི། སྒོ་ར་འདྲ་བའི་ཙོག་ཙོག་རེ་བྱས་ན་ཐེམ་པ་མང་ན་བརྩི་དཀའ་གི། དེ་ལུས་ར་འདྲ་བའི་རྗེས་རྗེས་ཤིག་བྱས་ན་ང་མི་ཆུང་གི་ཤེད་ལ་གི། འདི་ཚོགས་ཁྲོམ་པའི་མྱང་བདེ་གི། ཕྱི་ཕོ་ར་ཞིག་གི་གཏམ་བྱས་ན་ཐང་ཀ་རྒོད་པོའི་གླང་ཕུང་དེ་འདྲ། ཕུ་སི་ཕུ་ལ་ཇེ་མཐོ་དང་། ཕྱི་ཕོ་འདྲེ་ཞིག་གི་གཏམ་བྱས་ན་བླ་རོ་མོ་ཞིག་གི་རི་སི་དེ་འདྲ། དེ་ཕུ་སི་ཕུ་ལ་ཇེ་དམའ་ཡིན་རྒྱུ་དང་། ཕོ་ངན་ང་འདྲ་ཞིག་གི་གཏམ་བྱས་ན་ཕུག་རོན་སྔོན་པོའི་སྒམ་པ་དེ་འདྲ། གཡས་ལ་ཅིག་ལྟ་དགོས་གི། གཡོན་ལ་ཅིག་ཉན་དགོས་གི། ང་ཡང་གནའ་གཏམ་བཤད་གི་གནའ་མི་མ་རེད། ད་གཏམ་བཤད་གི་མཁས་པ་མ་རེད། ད་ནི་ང་སྲིད་པ་ཆགས་ལུགས་མདོར་བསྡུས་ཟིག་བཤད་ན། འཇིག་རྟེན་འབྱུང་བ་ལྔ་ལས་གྲུབ་སྲིད། རླུང་གི་རྡོ་རྗེ་རྒྱ་གྲམ་ཆགས་སྲིད། ཆུ་ཡི་དཀྱིལ་འཁོར་དཀར་པོ་ཆགས་སྲིད། དེ་རི་ཡི་རྒྱལ་པོ་རི་རབ་ཆགས་སྲིད། མ་ཧཱ་གསེར་གྱི་རུས་པ་ཆགས་སྲིད། གསེར་གྱི་རི་དང་མཚོ་དང་ཆགས་སྲིད། གནས་བྱ་རྒོད་ཕུང་པོའི་རི་བོ་ཆགས་སྲིད། ཤར་ནས་ལུས་འཕགས་གླིང་པ་ཆགས་སྲིད། ལུས་འཕགས་གླིང་གི་ཤེལ་གཟུགས་ཡག་སྲིད། ལྷོ་ནས་འཛམ་བུ་གླིང་པ་ཆགས་སྲིད། འཛམ་བུ་གླིང་ལ་ཆུ་སོགས་ཆགས་སྲིད། ནུབ་ནས་བ་ལང་སྤྱོད་པ་ཆགས་སྲིད། བ་ལང་སྤྱོད་ལ་ལོངས་སོགས་ཆགས་སྲིད། བྱང་ནས་སྒྲ་མི་སྙན་པ་ཆགས་སྲིད། སྒྲ་མི་སྙན་པ་ཚེ་ཐག་རིང་སྲིད། དེ་འཛམ་བུ་གླིང་གི་རྩེ་མོ་བོད་ཁ་བ་ཅན་གྱི་ཡུལ་ལྗོངས་འདི་རྨ་རྒྱལ་ཤེལ་གྱི་མཆོད་རྟེན་ཆགས་སྲིད། མཚོ་སྔོན་པོ་གཡུ་ཡི་མཎྜལ་ཡོད་སྲིད། རི་མཐོན་པོ་གནམ་གྱི་ཀ་བ་ཡོད་སྲིད། རྟ་ནོར་ལུག་ནམ་མཁའི་སྐར་ཚོགས་ཡོད་སྲིད། སྤང་སེར་པོ་མར་ཁུའི་མཆོད་པ་ཡོད་སྲིད། དེ་སྟོད་ན་མངའ་རིས་སྐོར་གསུམ་ཆགས་སྲིད། བར་ན་དབུས་གཙང་རུ་བཞི་ཆགས་སྲིད། སྨད་ན་མདོ་ཁམས་སྒང་དྲུག་ཆགས་སྲིད། དེ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་གྲུ་གསུམ་རྗེ་བཙུན་སྒྲོལ་མ་གཉིས་ལས་བོད་མི་བུ་རིགས་དྲུག་བྱུང་སྲིད། དེ་ལྷ་སྤྱན་རས་གཟིགས་ཀྱི་སྤྲུལ་པ་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་འཇམ་དཔལ་དབྱངས་ཀྱི་སྤྲུལ་པ་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱུང་སྲིད། ཕྱག་ན་རྡོ་རྗེའི་སྤྲུལ་པ་མངའ་བདག་ཁྲི་རལ་པ་ཅན་སོགས་ཀྱི་སྐུ་རིང་ལ་བཅུ་ཕྲག་རིག་པའི་གནས་དར་སྲིད། དམ་པ་ཆོས་ཀྱི་དབུ་བརྙེས་སྲིད། ལས་དང་རྒྱུ་འབྲས་བརྩི་ཤེས། བྱམས་དང་སྙིང་རྗེ་ཤེས་སྲིད། མི་ཆོས་གཙང་མ་16་དང་ལྷ་ཆོས་དགེ་བ་10་ཡི་ཁྲིམས་དར་སྲིད། གཏམ་གྱི་དགའ་བ་རྣམ་གསུམ་བཤད་ན། སློབ་མ་དམ་ཚིག་ཡོད་ན་བླ་མ་དགའ་སྲིད། རྒན་པ་ཚེ་ཐག་རིང་ན་གཞོན་པ་དགའ་གི། བུ་ཚ་དཔའ་རྩལ་ཡོད་ན་ཕ་གི་དགའ་གི། མནའ་མ་ལས་ཀ་ཡོད་ན་ཨ་ནེ་དགའ་གི། རྒྱུ་ནོར་ལོངས་སྤྱོད་འཛོམས་ན་ཨ་མྱེས་དགའ་གི། གཡུ་འབྲུག་ལྷང་ལྷང་གྲགས་ན་རྨ་བྱ་དགའ་གི། མེ་ཏོག་ཟེའུ་འབྲུ་གད་དུས་སྦྲང་མ་དགའ་གི། གཏམ་གྱི་མཛའ་བ་རྣམ་གསུམ་བཤད་ན། བན་སྲས་མོའི་ཁ་ལ་སྐུ་རིགས་མཛའ་སྲིད། སྨན་བུ་མོའི་སྐེ་ལ་གཡུ་བྱུར་མཛའ་སྲིད། བུ་རིག་པ་ཅན་ལ་ཀ་ཁ་མཛའ་སྲིད། རྟ་རྐང་ལག་ཅན་ལ་གཞུང་ལམ་མཛའ་སྲིད། དེ་མང་པོ་མི་བཤད། མང་པོ་བཤད་ན་ཉོག་འགྲོ། སྐུད་པ་རིང་ན་ཆད་འགྲོ་ཟེར་བའི་དཔེ་ལྟར་ཡིན་དུས། དེ་མཇུག་ཏུ་བཀྲ་ཤིས་གནམ་ལོ་གསར་ཚེས་འདི་ཡི་ནང་དུ་ཡི་དྭགས་འདི་ལ་ལོ་འཁོར་ཟླ་བ་12། ཞག་མ་360་ཁ་ལས་དགེ་དགོས། ལུས་ལ་ན་ཚ་མ་བྱུང་། ཕྱུགས་ལ་གོད་ཁ་མ་བརྒྱབ། བསམ་པ་ལ་བར་ཆད་མ་བྱུང་། ཁ་ལས་དགེ་བར་ཅི་བྱེད། དབང་ཐང་མཐོ་བར་ཅི་བྱེད། དེ་རླུང་རྟ་ཐོབ་པར་ཅི་བྱེད། རྒན་ཕ་མ་ཚེ་ཐག་རིང་བ་དང་། ཁྱིམ་བུ་ཕྲུག་ཉིན་ལག་རྒྱས་པ་དང་། འབྲུ་སྣ་ལྔའི་བང་མཛོད་གང་བ་ཡི། བདེ་སྐྱིད་འཛོམས་པའི་བཀྲ་ཤིས་ཤོག། ད་དེ་རིང་དོན་དག་གལ་ཆེན་པོ་སྤྲང་མོ་ཅིག་ཁྱབ་བསྒྲགས་བཟོ་རྒྱུ་ཡོད་ན། ད་ག་འདི་ཡིན་ཟེར་གི་ན། ད་ང་ཚོ་བོད་རིགས་མང་པོ་ཅིག་གི་དེ་ནས་ཁྲིམས་འདི་ལ་དབང་ནས། རྒྱ་ཡིག་མི་ཤེས། རྒྱ་སྐད་མི་གོ། དེ་འདྲའི་བཟོས་ནས་བཟུང་སྟེ། དེ་ནས་སྨན་ཁང་ནང་བསྟན་ན་གོ་བརྟག་དཔྱད་ཡང་ཐོ་རེ་ཤོད་ཀྱི་འདྲ་འདྲ། དེ་ནས་སྨན་ཁང་ནང་འགྲོ་མི་ཤེས་ཀྱི་འདྲ་འདྲ། དེ་ནས་ནད་སྤྲང་མོ་ཅིག་ན་དེ་ཡོད་ན་ཡང་། དེ་ནས་རྒྱ་ཧོ་ལ་མི་ཤེས་སོང་སྨན་བསྟན་གི་དུས་ངས་རྒྱ་ཡིག་མི་ཤེས། རྒྱ་སྐད་མི་གོ། དེ་བཟོ་དུས་དེ་དཔེ་མ་སྲིད་པ་དཀའ་ལས་དཀའ་མོ་འགི་བརྩིས་ནས། དེ་ནས་སྨན་ཁང་ཐ་ཅག་རེ་རེ་གི་ནང་ན་ད་ཅི་ཤ་ཞིག་སྒུག་བསྡད་ཡོད་པ་ལྟ་བུ་དེ་འདྲ་མང་པོ་ཅིག་འགི་ནི། ད་དེ་རིང་ང་ཡང་སྨན་ཁང་ནང་ལ་ཅིག་འགྲོ་དུས་བོད་མང་པོ་ཅིག་གི་རྒྱ་སྐད་མི་གོ། རྒྱ་ཡིག་མི་ཤེས། དེ་འདྲའི་རེ་དཀའ་ངལ་སྤྲང་མོ་རེད་འདུག་ཟེར་གི་ནི། ད་ང་ཆ་ག་བོད་ཅིག་ཡིན་པའི་དང་གོ། རྒྱ་ཡིག་རྒྱ་སྐད་ཅིག་ཤེས་པའི་དང་གོ། ད་ལོ་དགུན་ཁ་འཕྲིན་འདི་ནས་དེ་ནས་བོད་ཞིང་འབྲོག་མང་ཚོགས་ལ་ཁ་གཏད་ནས་ཟེར་གི་ན་འདྲ། དེ་ནས་རྒྱ་ཡིག་མི་ཤེས་མི། རྒྱ་སྐད་མི་ཤེས་མི་དེ་ཆ་ག་ལ་རོགས་པ་རོགས་གཞི་ཅིག་བཟོས་ནས། དེ་ནས་སྐད་ཀྱི་གི་རང་བདེན་པ་ཅིག་ང་ཆ་ག་དེ་འདྲའི་བཟོ་ཚོགས་པ་ཅིག་རུས་སུ་ཡོད་ན། སྤྱིར་བཏང་གི་ང་ཁེར་མ་ཅིག་གི་དེ་འདྲའི་བཟོ་ལས་བསྡད་ན་མི་ཆོག་པ་ཅི་ཡོད་དེ། ཡིན་ན་ཡང་ད་ཚོགས་པ་ཅིག་ཟེར་ཚར་དུས་མྱི་རེ་རེ་ལ་ནུས་པ་ཅིག་དང་། ཚོགས་པ་ལ་ཚོགས་པ་གི་སྟོབས་ཤུགས་ཅིག་ཡོད་དུས་དེ་ལ། དེ་ནས་དེ་འདྲ་ཅིག་གི་རོགས་པ་རོགས་གཞི་བཟོ་བསམ་མི་ཡོད་ན། ང་ལ་འབྲེལ་བ་ཅིག་ཤོད་དང་། ང་ཚོ་ཚང་མ་མཉམ་གཅིག་ཏུ་ད་ལོ་དགུན་ཁ་དེ་ནས་འཕྲིན་འདི་ནས་ཟླ་བ་གཅིག་ལ་ཁེངས་ན་གཅིག་ལ། གཉིས་ལ་ཁེངས་ན་གཉིས་ལ། རེད་པ། ནད་པ་གཅིག་ལ་རོགས་པ་ཕོག་ན། གཉིས་ལ་རོགས་པ་ཕོག་ན། གསུམ་ལ་རོགས་པ་ཕོག་ན། དེ་འདྲའི་བཟོ་ང་ཆ་ག་མཉམ་གཅིག་ཏུ་རོགས་པ་ཅིག་བཟོ་ནི། དེ་ནས་ང་ཆ་ག་ཚང་མ་ཡོང་མ་གི་བོད་རིགས་ཅིག་ཡིན་པའི་དང་གོ་དང་། ང་ཚོ་ད་ཅི་བྱམས་སྙིང་རྗེ་ཅན་ཞིག་ཡིན་ཟེར་བའི་དང་གོ། དེ་ནས་སློབ་གྲྭ་སོང་ནས་རྒྱ་ཡིག་རྒྱ་སྐད་ཅིག་སྦྱོང་ཡོད་པའི་དང་གོ་དུ། ད་རེས་རེས་ཅིག་ལ་ང་ཚོ་ཚང་མ་གི་བོད་རོང་འབྲོག་མང་ཚོགས་རང་མི་རིགས་འདི་ལ་ཁ་ཡོད་ལག་ཡོད་གི་ཕན་ཞིག་ཨེ་ཐོགས་ལྟ་ནི། དེ་ནས་ཚོགས་པ་འདི་ནང་ཞུགས་ཚར་ནས་བཟུང་སྟེ། གཅིག་ན་རྒྱ་གར་གི་ཁྲིམས་ཐང་ལུགས་ཐང་གི་སྒོ་ནས་མི་སེར་ལ་ཞབས་ཞུ་སྒྲུབ་རྒྱུ། གཉིས་ན་དེ་ནས་ནད་པ་ལ་ཁ་གཡར་ནས་དྲ་ལམ་ཡིན་ན་འདྲ། ཡུལ་དངོས་ཡིན་ན་འདྲ། གང་དང་གང་ཅན་པོ་ནས་ཡིན་ན་སྒོར་མོ་བཙོང་མི་ཆོག་རྒྱུ། དེ་ནས་ནད་པ་གི་ལག་ནས་སྒོར་མོ་སྐར་གང་ཡང་ལེན་མི་ཆོག་རྒྱུ། གསུམ་ན་ནད་པ་རང་མོས་རང་འཐད་མིན་ན་དེ་ནས་པར་བསྡད་རྒྱུ། བརྙན་ལེན་རྒྱུ། དེ་འདྲའི་བཟོས་ནས་དྲ་ལམ་ཁག་སོ་སོ་ལ་བསྐུར་མི་ཆོག་རྒྱུ། དེ་འདྲ་གི་དོན་ཚན་བཞི་གི་སྒོ་ནས་ང་ཚོ་ཚང་མ་མཉམ་གཅིག་ཏུ། དེ་འདྲ་གི་ཉམ་ཐག་གི་ནད་པ་རང་མི་རིགས་འདི་ཆ་ག་ལ་རོགས་པ་ཅིག་བཟོ་དགོས་ད། དེ་ཡིན་ན་ཡང་ཅིག་ལས་ཀ་གི་དབང་གི་ཅིག་མི་ཤོང་དུ་བསམ་མི་འདྲ་ཡོད་ན། ང་ཚོ་ལས་ཀ་དང་དུས་ཚོད་ཁོམ་པ་དང་བསྟུན་ནས་རོགས་པ་བཟོ་རྒྱུ་མ་གཏོགས། ནང་དུ་ནང་ཡིན་ན་ང་ཆ་ག་དེ་འདྲའི་མི་བཟོ་རྒྱུ། ཡང་ཅིག་ད་རང་མི་རིགས་འདི་ཆ་ག་ལ་རོགས་པ་ཅིག་བཟོ་དགོས་ད། དེ་རོགས་པ་བཟོ་གཞུང་དེ་ལ་ཡང་སྒོར་མོ་ཡང་ཆ་རེ་བཙལ་དགོས་ད་བསམ་མི་ཡོད་ན། ང་ལ་འབྲེལ་བ་བྱེད་ཤོག་དང་། ང་ཆ་ག་རོགས་པ་བཟོ་གཞུང་དུ་ངས་ཡང་ཉིན་གླ་འདྲ་བོ་ཟེར་གི་ན་འདྲ། མདོར་ན་གླ་ཆ་ག་ལ་གང་ཚང་རེ་སྟེར་ནས་ང་ཆ་ག་དེ་འདྲའི་བཟོ་རོགས་པ་བཟོ་རྒྱུ་བཟོ་ནི། དེ་ནས་ཁྱེད་ཆ་ག་གི་འབྲེལ་བ་བཟོ་ས་བརྙན་གི་སྟེང་ལ་ཁ་པར་ཨང་གྲངས་བཞག་འོང་ནི། དེའི་སྟེང་ལ་ཚང་མ་ཡོང་མ་གི་འབྲེལ་བ་བཟོ་འོང་རོགས། བརྙན་འདི་ལ་ཚང་མ་ཡོང་མ་གི་རྒྱག་གི་རེད། སྙིགས་མ་ལྟོ་གི་ཅི་ནས་ཡོད་རོགས་ཆོད་དོ། དེ་ནི་དགོས་མཁོ་ཡོད་མི་ཉམ་ཐག་གི་ནད་པ་མང་པོ་ཅིག་ལ་ཕན་ཐོགས་འགྲོ་ལེ་རེད་ནི་ཚང་མ་ཡོང་མ་གི་སྙིགས་མ་ནན་གྱི་དང་རྒྱབ་ཀྱི་ལྟོ་གི་ཅི་བཟོ་ཡོད་རོགས་ཆོད་ཁ་དྲོ།